ཁོ་ཚོ་ག་རེ་རེད། ཁོ་ཚོ་རྒན་ལགས་རེད། ཁོ་ཚོ་ག་རེ་རེད། ཁོ་ཚོ་རྒན་ལགས་རེད། ཁྱོད་ཚོ་བོད་པ་ཡིན་པས། ང་ཚོ་བོད་པ་ཡིན། ཁྱོད་ཚོ་བོད་པ་ཡིན་པས། ང་ཚོ་བོད་པ་ཡིན། ང་ཚོ་སློབ་ཕྲུག་རེད་པས། ང་ཚོ་སློབ་ཕྲུག་མ་རེད། ང་ཚོ་སློབ་ཕྲུག་རེད་པས། ང་ཚོ་སློབ་ཕྲུག་མ་རེད། མོ་ཡི་མིང་ག་རེ་རེད། མོ་ཡི་མིང་སྒྲོལ་མ་རེད། མོ་ཡི་མིང་ག་རེ་རེད། མོ་ཡི་མིང་སྒྲོལ་མ་རེད། ཁོ་ཡི་མིང་ག་རེ་རེད། ཁོ་ཡི་མིང་བསྟན་འཛིན་རེད། ཁོ་ཡི་མིང་ག་རེ་རེད། ཁོ་ཡི་མིང་བསྟན་འཛིན་རེད། ངའི་མིང་ག་རེ་རེད། ཁྱེད་རང་གི་མིང་འཇིགས་མེད་རེད། ངའི་མིང་ག་རེ་རེད། ཁྱེད་རང་གི་མིང་འཇིགས་མེད་རེད།